གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི་ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་བསང་ཆུ་རྫོང་བསང་ཁོག་རྩྭ་ཐང་ན་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ་ང་ཚོའི་བོད་ཀྱི་རྡུང་ལེན་པ་གྲགས་ཅན་རྡུང་ལེན་མཁན་པོ་རྒན་དཔལ་མགོན་ལགས་དང་མཉམ་དུ་ཁོང་གི་རྡུང་ལེན་གྱི་སྒྱུ་རྩལ་སྐོར་ནས་ཁ་བརྡ་ཅིག་བཟོ་བསམ་གྱི་ཡོད། རྒན་དཔལ་མགོན་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བོད་ཀྱི་སྒྲ་སྙན་རྡུང་ལེན་མཁན་པོ་དཔལ་མགོན་ལགས་ནི་ཕྱི་ལོ་1949ལོར་ཀན་སུའུ་ཞིང་ཆེན་ཀན་ལྷོ་ཁུལ་རྨ་ཆུ་རྫོང་དུ་སྐུ་འཁྲུངས། ནུབ་བྱང་མི་རིགས་སློབ་ཆེན་གསོ་རིག་སློབ་གླིང་ནས་སློབ་མཐར་ཕྱིན་ཏེ་གཞུང་ཞབས་སྨན་པ་བྱས། ཕྱི་ལོ་1963ལོ་ནས་མངའ་རིས་སྒྲ་སྙན་གཙོས་པའི་རོལ་ཆའི་རིགས་སྣ་ཚོགས་ལ་སློབ་སྦྱོང་བྱས་ཤིང་ཞབས་བྲོ་འཆམ་རྒྱུ་དང་གླུ་དབྱངས་ལེན་རྒྱུ་སོགས་སྒྱུ་རྩལ་ལ་དུང་བ་ཆེན་པོ་ཡོད། རྒན་དཔལ་མགོན་ལགས་ཀྱིས་ཨ་ཁུ་པད་མ་དང་ཤ་ཡི་མོ་ཤེ་སོགས་རྒྱལ་ཕྱི་ནང་ཀུན་ཏུ་དགའ་བསུ་ཐོབ་པའི་སྒྲ་སྙན་རྡུང་ལེན་དབྱངས་རྟ་གསར་པ་70ལྷག་གསར་རྩོམ་གནང་། གཡུང་དྲུང་རྒྱལ་དང་བདུད་བྷེ་རྡོ་རིང་སོགས་གླུ་པ་གྲགས་ཅན་མང་པོ་གསོ་སྐྱོང་མཛད། རྒྱལ་ཁབ་དང་མི་རིགས་ཀྱི་བདེ་སྡུག་སེམས་སུ་བཅས་ཤིང་དགེ་རྒན་དམ་པའི་བཀའ་གསུང་ཡིད་ལ་བཟུང་ནས་མི་དམངས་ལ་ཞབས་འདེགས་ཞུ་བའི་སྨན་པའི་ལས་ཀ་གཡོལ་མ་མྱོང་ལ། མང་ཚོགས་ལ་སྤྲོ་བ་སྟེར་བའི་སྒྲ་སྙན་རྡུང་ལེན་འདོར་མྱོང་མེད། ད་དེ་རིང་གནམ་གཤིས་ཡག་པོ་ས་སྐྱིད་པོ་འདུག་ཨ་རྒན། ས་སྐྱིད་པོ་རེད་གོ། ད་དེ་རིང་སང་ཉིན་རྒན་ལགས་མང་ཆེ་ཤོས་དེ་བླ་བྲང་ལ་བསྡད་དེ་ཡོད་དོ་རྒན། བླ་བྲང་ལ་བསྡད། ཡ། ད་རྡུང་ལེན་ཟེར་གོ་ནི་ང་ཆུང་དུས་བ་གི་ཞ་ཡི་གི་དུས་གི་ནས་གླུ་ལེན་གར་རྩེད་ཧོན་ད་དགའ་ནི། རེད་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 རེད། ངའི་ཕ་རྒན་མཐོ་རིས་སྔ་ན་དམངས་ཁྲོད་གི་གླུ་བ་ཟིག་རྒན་ཁྱེད་རང་གི་ཕ་རྒན་དེ། ཕ་རྒན། ད་སྡེ་བ་སྡེ་བའི་སྟོན་མོ་ར་དེ་མོ་ཡིན་ན་ཁོ་ཚོ་འབོད་རྒྱུ་རེད། ཡ། གླུ་ལེན། ཕ་རྒན་འབོད་ནས་གླུ་ལེན་ས་ཤོག་ཟེར། ད་ལྷ་ན་རྫི་བོ་ར་དེ་མོ་ལུག་རྫ་ཟོག་རྫ་སོང་ན་གླུ་ལེན་རྒྱུ་རེད། ལགས་སོ་རྒན། ངས་ར་ཁུར་གི་གླུ་ལེན་སྲོལ་ཅིག་གཙོ་བྱས་རེད་ཨ་ལོ། རེད། ཕ་རྒན་གི་ཁྲིད་ག་ན་ཡིན་ན་ཁྲིད་འདུག་ཀྱི་ར། ད་རྫ་སོང་ངས་གླུ་དམངས་གླུ་རེད་གོ་དེ། དམངས་གླུ་ལེན། གཙོ་བོ་དམངས་གླུ་ལེན་རྒྱུ། དམངས་གླུ་ལེན་རྒྱུ་རེད། ཡ། དེ་ཧོན་ད་དགའ་གི། རྒན། དགའ་ཡི་ད་ལི་ད་དེ་མོ་གླུ་བླངས་བ་ཀྱི་རེད། ལགས་སོ་རྒན། གླུ་ལེན་ཚུགས་སོ་རྩ་ཡི་ད་ཡོད་ཀྱི་རེད། རྫ་ནི་ད་ལོ་12་13་12ཐོག་ད་ལན་ཇུ་གི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ། ཨོ་ལོ་12ཐོག་ལ། ཨོ་ལོ་12། ཡ། རྒྱུགས་སྤྲད་ཟེར་རེད་འདུག་སྐབས་དེ་དེ་ལ། དམའ་རིམ་གི་ལོ་རིམ་ལྔ་བ། རྒན། ལྔ་བ་ནས་ཁུར་ཆོ་མི་རིགས་སློབ་གྲྭ་ཆེན་མོ་གི་ནང་གི་དགེ་རྒན་ཚོ་སློབ་མ་རེ་གི་ཡོང་ནས་ད་ང་དེའི་བྱ་བ་སྒོ་རྩིས་དང་། ཡ། ཕ་རྒན་གི་ར། སྐབས་དེ་དུས་དེ་ནི་རྒན་གི་རིག་གནས་དེ་དུ་སྦྱོང་མྱོང་ལི་ས་ར། ད་དམའ་རིམ་སློབ་ཆུང་གི་སློབ་རིམ་ལྔ་བ་ཐུག་སེ་དོན་དང་། འདི་ས་ནི་རེད་ཡ་ཡ་ཡ། རྒྱ་སྐད་ཙམ་འདིར། ཡ། ཆུང་དུས་རུབ་སྐོར་ནང་ན་སུ་བོད་ཡིག་ཁྲིད་ནི་ཡོད་ནི་རེད། ཡ་ལགས་སོ། དེ་ར་བོད་ཡིག་ཙིག་རེ་ཡང་ཤེས་ནི་རེད། རེད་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 རེད། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་ནང་སོང་ངས་ད་གཙོ་བོ་རྒྱ་ཡིག་རྒྱ་སྐད་ཁྲིད། ཨོ་ལགས་སོ་གི། དེ་ནས་ད་དམའ་རིམ་མཐར་ཕྱིན་ནས་འབྲིང་རིམ་ནང་སོང་། ལགས་སོ་གི། 68ནས་འབྲིང་རིམ་མཐར་ཕྱིན་ནས་ད། ལགས་སོ། སུ་སྨན་པ། སྨན། སུ་སྨན་སོགས་ཀྱི་དེ་མོ་ཟིག་གི་འཛིན་གྲྭ་དེའི་ནང་ཞུགས། ཨོ་ནུབ་བྱང་མི་རིགས་སློབ་གྲྭ་ཆེན་པོ་ནང་སྨན་སྦྱོང་གི། ཨོ་སྨན་སྦྱོང་གི། ཡ། དེའི་ནང་སོང་ངས་ད། བོད་སྨན་ཡིན་ན་རྒྱ། ནུབ་སྨན། ནུབ་ཕྱོགས་ཀྱི། ནུབ་ཕྱོགས་ཀྱི་སྨན། ནུབ་ཕྱོགས་ཀྱི་སྨན། ཏག་ཏག་རེད་ད། དེར་སྦྱོང་བ་ཡིས་ད། འབྲིང་རིམ་ནས་ད་མཐར་ཕྱིན་ནས། ཡ་གི། 70ཐམ་པའི་ལོ་ད་མཐར་ཕྱིན་ནས། ཕྱིར་ར་རྨ་ཆུ་སོང་ཟིག་ཡ་གི། རྒན་ལགས་ཆུང་དུས་ནས་སློབ་མ་ཡིན་དུས་ཚང་མ་གླུ་ལེན་སྒྱུ་རྩལ་ལ་དགའ་ཤེས་སོང་། སྐབས་དེ་དུས་འཁྲབ་སྟོན་བཟོ་དགོས་དུས་འཁྲབ་སྟོན་བཟོ་རྒྱུ། སྐབས་དེ་དུས་རྒན་ལགས་ཀྱི་སྒྲ་སྙན་དེ་དུས་ནས་རྡུང་ཤེས་ཀྱི་རེད། དེ་དུས་སྒྲ་སྙན་རྡུང་ཤེས་ཀྱི་མ་རེད། ལགས་སོ་ལགས་སོ། གཞུག་ལང་འབུད་རྒྱུ་རེད། གཞུག་ལང་། གཞུང་གླུ་ཟེར་ལེ་རེད། གཞུག་ལང་། གཞུག་ལང་འབུད་རྒྱུ། འདི་འཕྲེད་གླིང་འདི་ང་ཚོ་ས་ལ་འཕྲེད་གླིང་འདི་ན་མ་འཕྲེད་གླིང་མ་རེད་ཨ་རྒན་འདི། འཕྲེད་གླིང་མ་རེད། འདི་གཞུག་ལང་རེད། གཞུག་ལང་། སྐབས་དེ་དུས་རྒན་གཞུང་གླུ་ཅི་འདྲ་ཅིག་འབུད་ཤེས་ཀྱི། གཞུག་ལང་སྐབས་དེ། སྐབས་དེ་དུས་ལ་རྒན་ལགས་ཀྱི་གཏོང་རྒྱུ་ཚོ་ནང་དེ་ཚོ་ད་60་རེ་ཁ་ལོ་ཡིན་ནི་ད་ནང་དེ་ཚོ་མང་ཆེ་ཤོས་དེ་ད་རྒྱལ་ཁབ་ཀྱི་སྲིད་ཇུས་ལ་དྲིལ་བསྒྲགས་བཟོ་རྒྱུ་དེ་འདྲ་ཡིན་གྱི་རེད། དེ་མོ་ར་ཡིན་གྱི་རེད། ལགས་སོ་གི། མའོ་ཙེ་ཏུང་བསམ་བློའི་རིག་རྩལ་རུ་ཁག་ཆུང་ཆུང་དེ་ཟེར་བ། མིང་བཏགས་རྒྱུ་ལ། མིང་དེ་ཟེར་བ། ཡ། དེ་དུས་གི་དཔའ་སོ་ད་རུང་ཡོད་གི། ཡ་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 ཡ། འདི་གཞུག་ལང་འདི། གཞུང་གླུ་འདི་འབུད་དགོས་ན་འབུད་དཀའ་མོ་ཡིན་ནི་རེད་གི། ད་རེས་ང་ཚོ་ལ། དཀའ་མོ་དཀའ་མོ་ཟིག་དང་མ་རྩོབ་དུས་དཀའ་མོ་ཟིག་ཡ་གི། འདི་ངའི་ཕ་རྒན་མཐོ་རིས་འདི་འབུད་རྒྱུ་རེད། གི་ཕ་རྒན་གི་ལྷབ་ཟིག་རེད། ཕ་རྒན་གི་ལྷབ་ཟིག་ལགས་སོ་ལགས་སོ་ལགས་སོ། ཕ་རྒན་གི་འདི་རྒྱུ་སྲོལ་རྒྱུན་གི་ཉིན་དུ་གི་སྦྱང་འདི་ཟིག་གི། དེ་མོ་ཟིག་ང་ད་གཅིག་འབུལ་ལ་གོ། རེད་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 རེད། དེ་འདྲ་ཡག་མོ། ཕ་རྒན་གི་ལྷབ་ཀྱི་གཞུང་ལུགས་ཟེར་གི། གཞུང་ལུགས་ད་དེ་ནང་གི་བ་ཡང་གཉིས་ཀ་ཅམ་པོ་དེ་ར་ཙི་གེ་ཟིག་འཐེན་ཤེས། གི། དེ་རུ་ཁག་ནང་ན་ཡོད། སློབ་གྲྭ་ནང་ནས་ལ། མང་ཆེ་བ་བྲོ་འཆམ་རྒྱུ་རེད། ཡ་གི་བྲོ་བདེ་མོ་ཡོད་རྒྱུ་རེད་གི། བྲོ་བདེ་མོ་ཡོད་རྒྱུ་དེ་འདྲ་གླུ་ལེན་རྒྱུ་རེད། དེ་ཅན་དེ་ཅན་ཧྲ་ཧྲང་ཅམ་པོ་ར་ད་དུ་དུ་གི། དུ་དུ་འདེད་དགོས་ར། དེ་རེད་དེ་རེད་དེ་རེད་དེ་རེད། དེ་མོ་དུ་བླང་བ་ཅི། ཡ། སློབ་གྲྭ་ནང་ནས་དགེ་སྐྱིད་པོ་ཡོད་ས། སྨན་ལ་སྦྱོང་། རིག་རྩལ་གི་རྨང་གཞི་དྲང་མོ་བཞག་ཡོད་ས། སྨན་ལ་སྦྱོང་དུ་ནི་མིང་མཛོད་ཤོད་ནང་ན་ད་རུང་རིག་རྩལ་གི་དེ་མོ་ཡང་རུ་ཁག་ཟིག་ཡོད་ཀ། ལགས་སོ་དགེ། ཡི་ཧྲུའུ་ཤི་ཟེར། སྒྱུ་རྩལ་སྡེ་ཁག་སྒྱུ་རྩལ་སྡེ་ཁག་དེ་མོ་ཟེར། དེའི་ནང་གི་འགོ་བ་སུ་ཁྱོད་སུ་ར་ཁོང་ཆོ་ནང་བུ་ལ་ཤོག་ཡ། དེ་མོ་ཟིག་ཟིག་ལགས་སོ་གི། དེ་མོ་ཟིག་ན་ང་གི་དགེ་རྒན་གི་ཁྱོད་རིག་གནས་གཙོ་བོ་སྨན་གཙོ་བོ། གཙོ་བོ་སྨན་བཟོ། གཙོ་བོ་སྨན་བཟོ་དེ་ནང་མ་འཇོ་དེ་ཟིག་ཡ། སྨན་དེ་རྩ་ཆེ་བོ་ཡིན་ནི་རེད། སྨན་དེ་རྩ་ཆེན་པོ་ཡིན་ནི་རེད། གི། རེད། ཁ་ཉན་དང་ཟིག་ང་། ཡ། དགེ་སྐབས་དེ་དེ་ལ་སྨན་སྦྱོང་དུས། སྨན་སྦྱོང་རྒྱུ་དགའ་མོ་ཡོད་གི་ཟེར་རོ། དགའ་རྒྱུ་དེ་ཧི་གེ་དགའ་གི་ར། རིག་རྩལ་ར་དགའ་གི་ར། གཙོ་བོ་སྨན་གི་ཐོག་ད་ཧྲ་ལ་ཡི་མཐར་ཕྱིན་ཚེ། ལགས་སོ་ལགས་སོ། ད་དེ་ཧྲ་ལ་ཡི་ད་དང་། དུ་དེའི་ཐ་ཚོ་ད་འདི་ཨ་ལགས་གུང་ཐང་སང་། 78ལོ་ཕྱིར་ར་ལན་གྲུ་ཡོང་ནས། ཡ། ཁོང་ར་གོ་ས་བཞེས་ནས་ཞིང་ཆེན་གི་འདི་སྲིད་ཀྲུའུ་གི་ཀྲུའུ་ཞི་གཞོན་པ་ཟིག་ཡ། གུང་ཐང་རིན་པོ་ཆེ། གུང་ཐང་རིན་པོ་ཆེ། ཡ། ད་མ་ཧྲོ་རེད་དེ་ཁོང་གི་འདི་ན་ང་སོང་ཟིག་ཡ། ཡ། དེ་དུས་སོ་དད་པ་ཡི་རྒྱུ་ཅང་མི་ཤེས་གི། དེ་རེད་དེ་རེད་དེ་རེད། ཁོང་རིགས་སྒྲ་སྙན་རྡུང་ལེན་ན་ཡང་ཧོན་ད་ཐུགས་རྗེ་གི་མོ། ཡ། གུང་ཐང་རིན་པོ་ཆེ། ཨོ། ཤི་ཡ་ཞིག་གི་མཁས་པ་ཆེན་པོ་རེད། ཡ། ཁོང་རིགས་ཡ་ར་ངས་མན་ཐོ་ལེན་གི་སྒྲ་རྡུང་ཡ་ར་གླུ་ཟིག་འབུལ་ནས་ཡ། ཡ། གླུ་ཟིག་འབུལ་དུས་ཁོང་རིགས་གི་ས་ནས་ཨ་ཅུ་འདི་འགྲིག་ད་བ་གི། ཡ། ཅུ་འདི་བཤད་མ་འཇོག་ཡ། དག་སོང་གི། ཡ། སྐབས་དེ་དུས་རྒན་ལགས་ཀྱིས་གུང་ཐང་རིན་པོ་ཆེ་རྡུང་རྒྱུ་མན་ཐོ་ལེན་ཅི་ཡིན་ད་ཨ་དྲན་འདུག་གི། མན་ཐོ་ལེན་ག་འདྲ་རྡུང་ཡ་ཅི། མན་ཐོ་ལེན་རྡུང་རྒྱུ། སྐབས་དེ་དུས་ལ་གུང་ཐང་རིན་པོ་ཆེ་ལ་འབུལ་རྒྱུ་གི་སྒྲ་སྙན་རྡུང་འདི་མན་ཐོ་ལེན་དེ་ག་འདྲ་ཡིན་རྒྱུ་རྒན་ལགས་ཀྱིས་ཅི་རྡུང་ཡ་ཅི། ཡང་དེ་འདྲ་ཡིན་རྒྱུ་རེད། ལགས་སོ་ལགས་སོ། དུམ་བུ་ནས་ཡ། དེ་གུང་ཐང་རིན་པོ་ཆེ་ཐུགས་སྤྲོ་རྒྱས་ཡ། འདི་ཐུགས་དཔེ་མི་རྒྱས་གི། ལགས་སོ། འདིའི་གླུ་འདི་ཚིག་མང་ཁྲོད་ཀྱི་ཚིག་རེད། ཡ། ཡང་ང་རང་གི། ཨོ། ད་རང་གི་ཕ་རྒན་གི་མང་གླུ་ལེན་ཚུལ་གི་དེའི་དབྱངས་ལྟ་བུ་ཀ། དུ་སུ་ར། དེ་དུ་མན་ཐོ་རྡུང་ལེན་གྱི་པ་ཟུང་འབྲེལ་བྱས། རྡུང་ལེན་གི་ལེ་འབྲུ་སྟབས་ཡོད་ནི་ཡི། ལང་དང་ན་ཨ་ག་ཟིག་འགྲིག་དེ་རེད། ང་ཚོ་འདི་གི་དཔེ་ཆ་ནང་ལྟ་བ་འདི་རྒན་ལགས་གི་སྒྲ་སྙན་རྡུང་ལེན་གི་ད་དབྱངས་མི་འདྲ་གི་70ཁ་ལ་བསྒྲིགས་ཏེ་འགའ་གི། ཡོད། དེ་འདི་ལ་ད་ལྟ་དེ་དབྱངས་དང་པོ་དེ་ཡིན་གྱི་མ་རེད་རྒན་ལགས། དབྱངས་དང་པོ་འདི་ཡིན་གྱི་རེད། ཕལ་ཆེར་འདི་ཡིན་གྱི་རེད། རྒན་ལགས་གི་དབྱངས་བརྩམས་ཀྱི་དང་པོ་དེ། དབྱངས་བརྩམས་ཀྱི་དང་པོ་འདི་ཡིན་གྱི་རེད། དེ་རེད་དེ་རེད་དེ་རེད། གླུ་ལེན་རྒྱུ་ད། དང་པོ་འདི་མིན་ཁ་རེད། འདི་ད་ཁོང་རིགས་ཀྱི་དག་སོང་གི་ཁྱོད་འདི་འགྲིག་ད་བ་གི་ཁྱོད་རྡུང་སྲོལ་དུ་རྒྱ་རྡུང་རེད། ཨོ། འདི་རྒྱ་གི་རྡུང་རྡུང་རེད། རྒྱ་གི་རྡུང་རྡུང་རེད། ལགས་སོ་ལགས་སོ། ད་ད་གི་ཁུལ་ཟློས་གར་ཚོགས་པའི་ནང་གི་ད་མང་ཆེ་བ་རྒྱ་གི་དབྱངས་པ་ཏག་ཏག་ར། དེ་རེད་དེ་རེད། རོལ་མོ་བ་ཏག་ཏག་རེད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 ། དེ་ཆོ་ཆེ་ཡི་རྡུང་གི་དེ་རིགས་དེ་བརྩམས་ནི་ད། དེ་བརྩམས་ནས་ཚིག་ག་ཡིན་འདུག་དང་ཞུ་ད་འདི་ཤེར་དང་ད། ཁོང་རིག་ང་སྒྲ་སྙན་ཡོད་བ་རེད། ཨོ་ང་རི་སྒྲ་སྙན་རྡུང་དགོས་ལེ་སོང་ལེ་རེད་གི། ཁོང་རིག་ང་སྒྲ་སྙན་རྡུང་། ཡ། ང་སྒྲ་སྙན་དེ་བོད་གི་སྒྲ་སྙན་རེད། ཡ། དེ་རྡུང་རྡུང་སུ་འདི་ཤེར་རྡུང་ཟེར་ཁོང་རིག་གི་བཤགས་གི། ད་སྙན་མོ་རྡུང་བ་རེད། ཡ། ཁོང་རིག་གི་རྡུང་ནི། དེ་རེད། གུང་ཐང་རིན་པོ་ཆེ་སྐབས་དེ་དུས་ཅི་འདྲ་རྡུང་ཡ་ཅི་རེད། ད་གུང་ཐང་རིན་པོ་ཆེ་རྡུང་རྒྱུ་ང་རི་སྒྲ་སྙན་ར་གི། ང་སྒྲ་སྙན། ཡ། རྒན་ལགས་ཀྱི་སྐབས་དེ་དུས་གུང་ཐང་རིན་པོ་ཆེ་རྡུང་རྒྱུ་དྲན་གྱི་རེད། དྲན་གྱི་རེད། དྲན་གྱི་རེད། དེ་ཤེར་རྡུང་རྟགས་སོང་གི། ལགས་སོ། ཁོ་ད་ལྟ་གི་ནི་ད་ཁོང་རིག་གི་ཕྱག་རྒྱག་གི་ཨ་སུ་རྡུང་རྡུང་རྩལ་ལོ་ཀ། གི། སྒྲ་སྙན་ང་སྒྲ་སྙན་རྡུང་སུ་རྩལ་དུ་ད་རྩ་ཟིག་ཡ། ཡ། རྒྱུང་བ་ཡི་ཧྲ་ལ་ཡི་དེ། རྩ་ནི་ད་དེའི་དཔེ་ཆ་དེ། འདི་ནང་ལ་ཅི་ཡོད་ད་གི། དེའི་ནང་ན་འདི་ན་རྗེ་གུང་ཐང་བསྟན་པའི་དབང་ཕྱུག་མཆོག་ལ་སྒྲ་རྒྱུད་འབུལ་བ་དགེ་རྒྱུད་འབུལ་རྒྱུ་འདི་ནང་ཟེར་གི། ས་ཆ་ག་ན་རེད། དེ་ཁོང་རིག་གི་ཞབས་ཕྱི་བ་རེད། འདི་ཡིན། འདི་ས་ཆ་རྨ་ཆུ་ས་རེད། རྨ་ཆུ་ས་ཆ། རྨ་ཆུ་རྨ་མ་གི་ས་རེད། གུང་ཐང་རིན་པོ་ཆེ་སྐབས་དེ་དུས་རྨ་ཆུ་ཕེབས་ནས་རེད། རྨ་ཆུ་ཕེབས། ཡ། ཁོང་རིག་རྨ་ཆུ་ཕེབས་ཀྱང་གིས་ད་ལན་གྲུ་ནས་ངོ་ཤེས་བཟང་ས་ཡིན་ནོ་གི། ང་ཁོང་རིག་གི་འདི་སྨན་པ། ཨོ་ལ་སྨན་པ། ཨོ་ལ། ཡ། སྨན་པ་རྒྱུན་དུ་མཁྱེན་ནི་རེད། ད་སྒྲ་སྙན་ཁུར་རེ་སྨན་པ་ཡི་སྨན་ཁུག་ཁུར་རེ། ད་ཁོང་རིག་གི་རྫོང་གི་འགོ་བ་སོགས་ནང་ང་ཞིག་འདི་དཔལ་མགོན་ང་ཅིག་ཡོད། ཡ། དེ་ཟིག་ད་གང་ས་གང་ང་མང་ང་ཕྱིན་ནི་རེད། ཡ། སྐབས་དེ་དུས་རྒྱུ་སྤྲད་དེ་ལ་རྒན་ལགས་གུང་ཐང་རིན་པོ་ཆེ་གི་བླ་སྨན་པ་ཟིག་འགྲོ་ཤེས་ས་ར། བླ་སྨན་འགྲོ་ཚོ་ཁོང་ཚོ་ང་ཛ་ནི་དེ་མོ་འཛིན་ཡིག་ཟིག་གི་ནས་གནང་ཐལ། གི་ཕྱག་བྲིས་གི་དེ། རི་ཁྲང་པོ་ཅན་ཡི་ཧྲེང་ཟེར། གི། ཁམས་གསོ་སྨན་པ། གི། དེ་མོ་ཁོང་གི་ཕྱག་གི་ཡི་གེ་བྲིས་ཐེབས་རྒྱ་ཡིན་ང་། དེ་མོ་ད་དེ་མོ་གདན་ཞུའི་ཡི་གེ་ཟིག་བཞིན་ད་ཡ། དེ་ར་ཡོད་ད་རུང་། དེ་ཡི་ད་ཁོང་རིག་གི་ད་རེད་ཡ། ད་ལན་གྲུ་ནས་གཤག་བཅོས་ཁྲིད་གོ་དུས་ད་ཁོམ་དུ་ཁོམ་དུ་ཁོང་རིག་གི་འདི་ན་སོང་། ལགས་སོ་གི། ཁོང་རིག་གི་ཞབས་ཕྱི་བའི་ནང་ན་ཨ་ཁུ་ཆོས་དར་ཟེར། ལགས་སོ་གི། མགུར་སྒྲ་དུ་བཞེངས་ན་ཧོན་ད་སྐད་ཡག་པ་རེད། གསུང་མགུར་སྒྲ། ད་མགུར་སྒྲ། ད་བྲོ་གླུ་ར། མང་ང་ཤེས་ཀྱི་རེད། དེ་ཡིས་ད་ང་མང་ང་རྩ་བོ་གྱུར་ཡ། ཨང་གི། མང་ང་རྩ་བོ་གྱུར། ལྷ་ན་སྐད་འགྲོ་ཡི་མང་ང་བླང་བོ་གྱུར། ད་ངས་བརྡུང་ངེ་ད། ཁོང་རིག་ག་ཡ་ར་འབུ་ཡི་ཁོང་རིག་ག་གསན་ནི། གང་འགྲིག་ན་གང་མི་འགྲིག་ན་ཁོང་རིག་ག་གསུང་བ་གྱུར། དེ་ཡི་རྫ་ནི་ད་ཆུ་འདི་མཚོ་སྔོན་རྒྱང་བསྒྲགས་ཁང་གི་ནང་ང་། ཁོང་གི་ཞལ་ལ་ཆུ་སོང་བ་གླུ་ཟིག་ལོང་། ཡ། གུང་ཐང་རིན་པོ་ཆེ་གི། ཨོ་རྡུང་ལེན་ཟིག་རྡུང་ལེན་ཟིག་ལོང་ར། འདི་བོད་ལ་ཕན་ཐོགས་ཅན་ཟིག་རེད། ཡ། དེ་སོང་གི་ཡ། ལགས་སོ་གི། 80 ཐམ་པའི་ལོ་ཡིན་ཁ་རེད། ཡ། སྔ་མོ་སྔ་མོ་ར། ད་ཕལ་ཆེར་ལོ་40་གི་40་ས་ཞིག་སྔོན་ལ་ར། ཨོ་དེ་གི། ལགས་སོ་གི། དེ་ནས་ད་ཀན་ལྷོ་གི་ད་གླུ་བ་རྟ་བོ་ར་འཇིགས་བྱེད་མཚོ་ར་དེ་ཡི་མང་རེ་ཡོད་གི་ཡ། ལགས་སོ་གི། ཐ་ན་ང་ཆོ་མཚོ་སྔོན་ མི་མང་ཀུན་ཁྱབ་རླུང་འཕྲིན་ལས་ཁང་ཡིན་གྱི་ར། རླུང་འཕྲིན་ལས་ཁང་གི་ད་དེ་སོང་ནི་རེད། ལགས་སོ་གི། དེ་སོང་ན་ང་གླུ་བཞི་བླངས་ཡ། ཡ། གང་ཤེས་ཀྱི་མཆོད་རྟེན་བཞེངས་འདྲ། གང་ཤེས་ཀྱི་མཆོད་རྟེན་བཞེངས་འདྲ་ཡོད། ཨོ་ལེ། དེ་འཕྲོ་ཨ་ནར་རྫ་སོ། ད་ཐམ་གི་ཡ་རི་ཡ་རི། དེ་འཕྲོ་རི་མཐོན་པོ་ཞིག་ལག་ལ་ཟིག་ལེན། དེ་ཆ་བོ་བཞི་བོ་བླངས། ད་རྒྱང་བསྒྲགས་ཁང་གི་ནང་ནས་ད་ལ་ལུང་ང་མང་པོ་ཁྱབ་སོང་ཟེར་ར། སྒྲ་ལེན་འཁོར་ལོ་ནང་གི་ན་ཁྱབ་སོང་ཟིག། དེ་རེད། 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 བོད་ཀྱི་སྒྲ་སྙན་རྡུང་ལེན་མཁན་པོ་སྤང་དགེ་ལགས་ནི་ཕྱི་ལོ་1949་ལོར་ཀན་སུའུ་ཞིང་ཆེན་ཀན་ལྷོ་ཁུལ་རྨ་ཆུ་རྫོང་དུ་སྐུ་འཁྲུངས། ནུབ་བྱང་མི་རིགས་སློབ་ཆེན་གསོ་རིག་སློབ་གླིང་ནས་སློབ་མཐར་ཕྱིན་ཏེ་གཞུང་ཞབས་སྨན་པ་བྱས། ཕྱི་ལོ་1963་ལོ་ནས་མངའ་རིས་སྒྲ་སྙན་གཙོས་པའི་རོལ་ཆའི་རིགས་སྣ་ཚོགས་ལ་སློབ་སྦྱོང་བྱས་ཤིང་། ཞབས་བྲོ་འཆམ་རྒྱུ་དང་གླུ་དབྱངས་ལེན་རྒྱུ་སོགས་སྒྱུ་རྩལ་ལ་དུང་བ་ཆེན་པོ་ཡོད། རྒན་དཔལ་མགོན་ལགས་ཀྱིས་ཨ་ཁུ་པད་མ་དང་ཤ་ཡི་མོ་ཤེ་སོགས་རྒྱ་ཕྱི་ནང་ཀུན་ཏུ་དགའ་བསུ་ཐོབ་པའི་སྒྲ་སྙན་རྡུང་ལེན་དབྱངས་རྟ་གསར་པ་70་ལྷག་གསར་རྩོམ་གནང་། གཡུང་དྲུང་རྒྱ་དང་བདུད་བྷེ་རྡོ་རིང་སོགས་གླུ་པ་གྲགས་ཅན་མང་པོ་གསོ་སྐྱོང་མཛད། མཚོ་སྔོན་མི་མང་ཀུན་ཁྱབ་རླུང་འཕྲིན་ལས་ཁང་ནས་ད་ལུང་ཚ་དེ་དེ་ནས་བོད་ཀྱི་བླ་སློབ་ཚང་མ་ལ་ཆ་སོང་ཟེར། སློབ་མ་ཚང་མ་ལ་ཡང་རེད། ག་ནས་ཡིན་ན་ད་དགེ་ས་སློབ་སྦྱོང་བཟོ་མཁན་མང་པོ་ཡོད་རེད། ཁྱད་པར་དུ་ད་ལོ་རབས་80་པ་ནས་འགོ་བཙུགས། ལོ་རབས་90་པ་ད་དུས་རབས་21་པའི་འགོ་ལ་བོད་ཀྱི་སྒྲ་སྙན་རྡུང་ལེན་དེ་ཧ་ཅང་སྤྲོ་མོ་ད་དེ་ཨ། དཔེར་ན་ཨ་མདོ་ས་ཆ་ལ་མ་ཚད་ད་ང་ཚོ་ཁམས་ཕྱོགས་དེ་ཚོ་ས་ཆ་རོང་པ་ས་ཆ་ཡིན་ན་ཡང་སྒྲ་སྙན་རྡུང་ལེན་ལ་ཧ་ཅང་དགའ་པོ་ཡིན་རེད་གི། ཧ་ཅང་དགའ་མོ་ཆགས་སོང་། དཔེར་ན་ང་རང་ཡིན་ན་འོ་ཤི་དང་རོང་པ་དཀར་མཛེས་གི་ས་ཆ་གི་རེད། ང་སྒྲ་སྙན་རྡུང་ལེན་ལ་ཧ་ཅང་དགའ་པོ་ཡིན་གི། ལགས་སོ། ད་རྒན་གི་གསུང་རྒྱུ་གི་ད་ལྟ་གང་ཤེས་ཅི་འཆད་དོན་ཡིན་འདྲ་ཟེར་ཡོད་ཨ། རེད། རེད་དོ། དེ་ནས་ཨ་ཁུ་པད་མ་ཟེར་གྱི་ན་ན་དང་ཅི། ད་དེ་ཚོ་ཚང་མ་དེ་མང་པོ་ཅིག་དེ་འདོན་ཤེས་གི་ཡོད་ཡ། ང་ཚོ་ཕ་ཡུལ་ནས་ངའི་རོགས་པ་ཚོ་ངོ་ཤེས་གི། ཨ་རྒན་གཞོན་པ་ཁྱོད་སྐྱེ་བ་སྔོན་མ་ལ་ཕལ་ཆེར་སྒྲ་སྙན་རྡུང་ལེན་འདོན་མཁན་ཅིག་ཡིན་གྱི་རེད་གོ་ཟེར། དེ་ནས་ཟེར་གི་འདུག་གི་ལ། འོ་དེ་མཚོ་སྔོན་རྒྱང་བསྒྲགས་ཁང་དུ་ང་སོང་ངས་གིས་དང་མ་ལེན་རྒྱུ་ད་འདི་རེད། རེད་རེད་རེད་རེད། ད་དེ་ཚོ་ཚིག་དེ་ཚོ་ལ་དེ་འདྲ་ཡག་མོ་ཡོད་དེ་གི། ཚིག་མང་ཁྲོད་ན་ཡོད། མང་ཁྲོད་ན་ཡོད་ན་རེད། དབྱངས་དེ་རྒན་ཁྱེད་རང་གི། དབྱངས་ང་། དབྱངས་འདི་བཞི། འདི་གླུ་འདི་བཞི་བོ་དབྱངས་ཐམས་ཅད་ཕལ་ཆེར་ངར་གི་རྡུང་ལེན་དབྱངས་མང་ཆེ་བ་ངར་གི་དེ་རེད་དེ་རེད་དེ་རེད། ང་ཚོ་འདི་ནི་རྒན་ལགས་ཀྱི་འདི་སྤང་ལྗོངས་མེ་ཏོག་འཁྲིགས་པའི་སྡེ་ཁང་ཟེར་གྱི་དཔལ་མགོན་གྱི་སྒྲ་སྙན་རྡུང་ལེན་གཅེས་བསྡུས་ཟེར་གྱི་འདུག་ག་གི། རེད། འདི་གི་ནང་ལ་རྒན་ལགས་ཀྱི་ད་ཕལ་ཆེར་དེ་70་དེ་རྒན་ཁྱེད་རང་གི་དབྱངས་དེ་ཚང་མ་རྒན་ཁྱེད་རང་རེད་འདུག་ག་གི། ཡིན་གྱི་རེད། རྒན་ཁྱེད་རང་གི་འདི་འདྲ་དབྱངས་མང་པོ་ཞིག་འབྲི་ཐུབ་ཀྱི་གི་རྒྱུ་མཚན་ན་གཙོ་བོ་ན་ག་འདྲ་ཡིན་ན་ཅི་རེད། དབྱངས་བརྩམས་ནས་གཙོ་བོ། དབྱངས་འདྲ་མང་པོ་ཞིག་འབྲི་ཐུབ་ཀྱི་གི་རྒྱུ་མཚན་འདྲ་ཅིག་ཡོད་ཀྱི་ར། དེས་ན་ཨ་ཕ་གི་བཀའ་དྲིན་དེ་ཅི་ཡིན་ས་རེད། ངས་ད་རེད། ཨ་ཕའི་བག་ཆགས་ཀྱི་བཀའ་དྲིན་ཡིན་གྱི་རེད། དེ་རེད་དེ་རེད་དེ་རེད། གུང་ཐང་རིན་པོ་ཆེ་གི་ཐུགས་རྗེ་ཅི་ཡིན་གྱི་རེད། གུང་ཐང་རིན་པོ་ཆེ་གི་ཐུགས་རྗེ་ཅི་ཡིན་གྱི་རེད། རེད་རེད་རེད། དེ་ལོ་ད་སྨན་པ་ཡིན་དུས་རི་ནང་ང་སོང་ན་ད་ལོ་ལོན་ཚོ་ག་ཨང་གི། ལོ་ལོན་གླུ་བ་ཟུར་བཙུགས་པ་སོང་། ཉིན་དུ་གི་ཚིག་ཨང་གི། ཉིན་དུ་གི་ལེན་སྟངས། དབྱངས་རྟ། དེ་མོ་དུ་མང་ཉན་ནོ་ཀྱང་། མང་ཁྲལ་ནས་ལ། ད་དུ་སྒྲ་ལེན་འཁོར་ལོ་ཆུང་ཆུང་འདི་མོ་གཅིག་རྩེ་འདྲ། དེ་མོ་བཟོ་ཀ་གཅིག་རྩེ་ ཡོད་དུ་ཡོད་དུ། སྒྲ་ཕབ་འཁོར་ལོ། སྒྲ་ཕབ་འཁོར་ལོ། རྒན་དེ་ན་ཅིག་ཁ་འགྲོ་ཞིག་ཡོད་དུ། ཆེ་རེ་སོང་ད་ཆེ་རེ་སོང་། ལང་ངོ་ཆེ་རེ། ཡ། ལྷག་དེ་མདོག་ར་ར་དེ་མོ། མདོག་ར་ར་དེ་མོ་ཡ་རེ་ཨབ་སུ་སྟོད་ལ་ར་ད་འདི་ནང་ན་ཡོད་འདི། གི། འདི་ཆེ་དྲུག་གསུམ་པ་མ་མདོག་ར་ཏག་ཏག་ཡིན། འདི་ནང་ལ། ཨོ་ལེ། དབྱངས་ཀྱི་མཆོད་པ་ཟེར་གྱི་འདི་ནང་ལ། འདི་མདོག་ར་མ་རེད། གླུ་ཏག་ཏག་རེད། མདོག་ར་ཟེར་གྱི་དེ་ཡང་ཅི་ཡིན་ན་གི། སྒྲ་སྙན་རྡུང་ལེན་མ་ཡིན་པ་ཅིག་ཡོད་ལ་རེད་གི། མདོག་ར་ཟེར་གོ་ནི་ད་ཨ་སུ་གནའ་རབས་ཟིག་རྒྱ་གི་དེ་ཤུ་ཧྲུའུ་ཧྲི་ཟེར་ག་ཡ། ལོ་རྒྱུས་ན་གི་མ་བཤད་ཤེས། ཨོ་མང་ཁྲལ་གི་གཏམ། ཁ་རྒྱ་ཁ་རྒྱ་གི། དེའི་དང་མ་ལེན་རྒྱུ་འདི་རེད། གི། འདི་ད་རང་རང་ཡོད་ག་རེད། མདོག་ར་ཟེར་དེ་ལ། མདོག་ར་ཟེར། ཡ་ཡ་ཡ། དགེ་ཆེད་སྒྲིག་འདུ་ར་གི་ཆེད་སྒྲིག་ཅིག་ལས་ཡོད་ཟེར་ར་དགེ། འདུ་ར་གི་ཆེད་སྒྲིག་ཅིག་ལས་ཡོད། དགེ་ལགས་ཀྱི་ད་ལྟ་བར་དེ་དཔེ་ཆའི་ནང་ན་ཡོད། ཡང་འདི་ནང་ལ་ཡོད་ར། དགེ་གི་འདི་ར་ཆེད་སྒྲིག་ག་ཚད་ཅིག་ལས་ཡོང་རྒྱུ་རེད་དགེ། ཆེད་སྒྲིག་ཧ་ར་སི་ར་བཞི་ཡོད་གི། གི་དང་མ་ད་གི་སྒྲ་ཐག་འཁོར་ལོ་ཅན། དེ་རེད་དེ་རེད་དེ་རེད། སྒྲ་ཐག་འཁོར་ལོ་དེ། དཔལ་མགོན་གྱི་རྡུང་ལེན་ཆེད་སྒྲིག་ཟེར། ཨང་གི། དེའི་ནང་ན་འདུ་ར་བཞི་བ་ཡ། འདུ་ར་བཞི། གླུ་བཞི་མིན་དེ་མིན། ཨང་གི། གཉིས་མ་བོ། བཀྲ་ཤིས་སྒྲ་དབྱངས་རྒྱལ་པོ། དེའི་ནང་ན་གླུ་ཟིག་ག་15་16་ཟིག། དེ་ནས་གསུམ་པ་མ་བོ་ད་ད་གི་ཡང་འདུ་ར་སི་ཌི་ཅན་པོ་ཡ། ཨང་གི། སི་ཌི་ཏག་ཏག་ཉན་མིན། དེའི་ནང་ན་གླུ་ཟིག་ག་700་ཟིག། དེའི་རྫ་ཐ་ར་ད་འདི་བཞི་བ་མ་རེད། ཆེད་སྒྲིག་བཞི་བ་མ། ཨང་གི། དབྱངས་ཀྱི་མཆོད་པ། ཆེད་སྒྲིག་བཞི་བ་དབྱངས་ཀྱི་མཆོད་པ། ང་ཚོ་གི་སྣང་བ་ཡིན་ན། ང་ཚོ་ཆུང་ཆུང་ཀུན་ནས་དགེ་ལགས་འདི་འདྲ་ཞིག་བརྙན་འཕྲིན་ནང་དུ་དེ་དུས་ད་བརྙན་འཕྲིན་ནང་དུ་མཚོ་སྔོན་གི་ཨ་མདོ་བརྙན་འཕྲིན་ཁང་གི་ད་ལོ་གསར་དགོང་ཚོགས་ནང་ལ་དགེ་མང་པོ་བོས་རེད་གོ། དེ་དུས་ནས་དགེ་འདིར་ང་ཚོ་ད་དེ་དགེ་བལྟས་ནས་དགེ་ཡ་དགེ་ཞིག་མི་འདུག་བསམ་ས་རེད། ང་གི་དེ་ཕལ་ཆེར་སྒྱུ་རྩལ་དང་དགེ་གཅིག་ནས་སྨན་པ་ཡིན་དུས་ལུས་པོ་ལ་བདག་སྐྱོང་བཟོ་བྱེད་རེད། སྒྱུ་རྩལ་གི་སེམས་ཁམས་ཡག་པོ་གསོ་བྱེད་ཀྱི་དེ་གི་རྒྱུ་མཚན་ཡིན་གྱི་ར་དགེ་ལགས། ད་སེམས་ཁམས་སྐྱིད་རྒྱུ་གལ་ཆེ་ན་ལོ་ལོ་ན་སེམས་ཁམས་སྐྱིད་རྒྱུ་གལ་ཆེ། ད་ལོ་དགུང་ལོ་ག་ཚོད་ཡིན་གི། དགུང་ལོ་72། 72། དེ་དེ་གི་ཕྱི་ལོ་ལོ་ཆུང་བྱི་བ་ཕྱི་ལོ་1948་ལོ་ལ། 48། 49་ལོར། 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 དེ་ཡིན་དུས་ལ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ད་ལོ་ཉུང་ཡིན་ས་རེད། ལོ་ཉུང་། ལོ་70་དེ་འདྲ་ང་ཚོ་བོད་ཀྱི་ཚུལ་དུ་ཟེར་ན་71་ས་རེད་འོང་ཀྱང་། ལགས་སོ་ལགས་སོ། ད་དེ་ནས་བཟོ་དེ་དགེ་ལགས་ཀྱི་མི་ལོ་70་ཁ་ལོ་ནང་ལ་ལས་ཀ་ཚོ་ལ་རྗེས་དྲན་ཞིག་བཟོ་ན་དགེ་ཁྱེད་རང་སེམས་དགའ་སྤྲོ་ཆེ་ས་ན་ཟེར་གི་ན་སེམས་སྐྱིད་ས་ན་དེ་ག་ནས་རེད་འདུག་ཨམ། ད་སེམས་སྐྱིད་ས་དགའ་ས། བློ་བདེ་ས་ན་ཟེར་དགོས་ལེ་རེད་གི། དེ་གཙོ་བོ་ཆི་ཟིག་རེད། ད་རང་གི་སྨན་པ་ར། དེ་རེད་དེ་རེད། སྨན་པ་རེད། ལྷག་སྟེ་སྨན་གི་ཕྱོགས་ནས་ར་ད་ཨ་ལགས་གུང་ཐང་ཚང་གི་ཆུ་སྨན་སྤྱིར་མ་འཇོག་ཆུ་རྒྱ་སྨན། ནུབ་སྨན། བོད་སྨན། མཉམ་འདྲེས་བྱས་ཡ་སྟུག་ར་ཆུ་ཕན་ཐོགས་ཀྱི་ཆུ་རྒྱ་ཡིག་ཤེས་གི་མོ་བོད་ཡིག་ཤེས་གི་མོ་དག་གསུང་གི་ཡ། དེ་ད་གི་དགའ་ཡོད་ཨ་ཙི་རང་གི་ནད་པ་ཟིག་ཞིག་གི་ཐུག་ཤི་ལ་ཡོད་ནི་ཟིག་དྲག་གི་ཅིག་བཏང་ན། དྲག་གི་ད་ཕྱིར་ར་འཇུག་ནི་ད། དེ་དུས་སྐབས་སུ་སེམས་དགའ་ཤོས་དེ་དེ་ཡིན་གྱི་ར་གི། དགའ་ཤོས་དེ་དེ་ཡིན་གྱི། དེ་རེད་དེ་རེད་དེ་རེད་དེ། དེའི་འཕྲོ་གི་དགའ་ཤོས་གཅིག་ད་རང་གི་མྱི་མང་པོ་མང་པོ་ཟིག་གླུ་ཟིག་བླངས་སྐབས་དགའ་བསུ་ཐོབ་ན། དེ་རེད་དེ་རེད་དེ་རེད། དེ་སེམས་ཅན་དགའ་ན་དགེ་བ་རེད་བ་གི། དེ་དགའ་ཅིག་གི། དེ་དགའ་ས་གཅིག་ད་སློབ་མ་གཅིག་རེ་ཡོང་ངེ་དང་མ་བ་གི་སྒྲ་སྙན་ཐུག་མ་མྱོང་ནི་དེ་མོ་རེ་ཡོང་ངེ་ཁེར་རྩུབ་གཉིས་རྩུབ་ཡི་བར་ཚིག་ཟ་ཤི་ཡི་ཕྱིར་ར་ཅིག་ལངས་ངེ་དེ་ན་ཅིག་བ་དང་ན། དེ་རེད་དེ་རེད། ཡང་སེམས་དགའ་ཤོས་ཆེ་རེད། དེ་རེད་རེད་རེད། སེམས་དགའ་ཤོས་དེ་རེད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 ། ད་ང་དགའ་ཕྱོགས་མང་ནི་རེད། དེ་རེད་དེ་རེད་དེ་རེད། དགའ་ཕྱོགས་སུ་ལུས་རྩལ་གི་ཕྱོགས་དེ་ར་དགའ་ས། ལུས་རྩལ་ལ། ལུས་རྩལ་གི། ངས་ལུས་རྩལ་ཅི་ཐེ་ཅི་ག་བ། ཐེ་ཅི་ཆན་དུ་སོ་རྩེ་ནི་རེད། ཡ། ཆེ་སྐྱ་ཅོ་ག་ནི། ཆེ་སྐྱ་ཅོ་ལ། ཆེ་སྐྱ་ཅོ། རྟ་ཞོན་རྒྱུ་མདའ་འཕེན་རྒྱུ་དགའ་ཅིག་ཆུང་དུས་ཞ་ཡི་གི་དུས་ཨ། དེ་རེད་དེ་རེད་དེ་རེད། ཞ་ཡི་གི་དུས་ཨ་ང་ཙི་གི་མ་རབས་པྲ་ཚག་དེ་མོ་ཟིག་རེད་མོ། ཡ། འགྲུལ་བ་ཟིག་ཐག་རིང་ནས་ཡོང་ན་རྟ་སྒོ་ཁ་ནས་བཏགས་བཏང་ན་གི་ཤུ་ནས་ཁ་རོག་བྲོས་འཇོག་ཡ། རྟ་དགའ་དང་། རྟ་ཚ་ངན་པ་ཡིན་ས་ར་གི། ད་ཙི་ཙི་གི་ཧྲ་ནི། ད་ཙ་ནི་རྟ་ནག་ནག་ཅན་ཟིག་ངའི་ཁ་འགྲུལ་བ་ཟིག་ཡོང་ད་དེའི་རྟ་ཞོན་ནས་རྟ་ཁ་མ་ཐུབ་ཅིག་མིན་ན་བསད་དང་། ཡ། དེ་གི་ནི་རྟ་སྐད་ཅིག་མཚམས་ཆད་ལ་ད། ཡ། ད་རྟ་དགའ་ཅོ་དགའ། དེ་ངན་པ་སྐྲག་སོང་ས་ར། ཡ་ཡ་ཡ། དགའ་ཅོ་དགའ། རེད་རེད་རེད་རེད། དེ་འདྲ་པིན་པང་ཞིག་རྒྱག་རྒྱུ་ཁ། རེད་རེད་རེད། འཕེན་འཕོང་། འཕེན་འཕོང་། ཚིག་འཕེན་ཕང་འཕེན་ཚིག་འཕེན་རེད། འཕེན་འཕོང་། འཕེན་འཕོང་། དེ་ཟིག་གི་ད་ནི་སློབ་གྲྭ་གི་ནང་གི་ཁིར་གི་སྐུ་ཚབ་བི་སློབ་གྲྭ་བཤད་ཚོགས་སོ་ཞ་ཡི་ཆེ་བོ་རེད་གོ། ཡ། ཧྲོ་ཉན་པིན་པང་ཆུ་དེ། དེ་ཚོའི་ནང་སོང་སོང་། འགྲན་འགྲན་དུ་བཟོ་ས། རབ་ཟིག་ཡ། དེ་ནི་ད་འདི་ཡོང་ངེ་འདི་བླ་བྲང་ནང་ངི་ཆ་པིན་པང་ཆུ་གི་ཚོགས་ཁག་ཟིག་ཡ། ལོ་ལོན་ངལ་གསོ་ཡི་དང་ནི་ལས་བྱེད་པ་རྙིང་བ་དག་དེ་རེད་དེ་རེད་དེ་རེད། ཀི་བུ་དགའ་ཕྱོགས་གཅིག་ར། དེ་རེད་དེ་རེད་དེ་རེད་དེ་རེད། ཉིན་ཁྲིག་གི་དུ་ན། ངུ་ཆི་མ་ལི་ད། དེ་ནི་ལུས་ཕུང་སྦྱོང་བརྡར་ཡག་པོ་སྤྲད་རེད་ཡིན། དེ་སོ་གི་དྲི་ནས་ཡིན་གྱི་རེད། དེ་རེད་དེ་རེད་དེ་རེད་དེ་རེད། ལགས་སོ་ལགས་སོ་ལགས་སོ། དེ་རེད་དེ་རེད་དེ་རེད། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ་རྒན་ལགས། རེད་རེད། ད་ངེད་གཉིས་དུས་ཚོད་ཀྱི་དབང་གིས་ད་དེ་རིང་གི་ལེ་ཚན་ཕལ་ཆེར་མཇུག་བསྡུ་དགོས་ཐུག་འདུག་གོ་རྒན། ད་ང་ཡིན་ན་ད་རུང་རེ་བ་ཞིག་ད་རུང་མུ་མཐུད་དེ་རྒན་དང་ཁ་བརྡ་བྱས་སྒྲ་སྙན་རྡུང་ལེན་མང་པོ་ཉན་གྱི་བསམ་རྒྱུ་དེ་ཡིན་ན་ཡང་དུས་ཚོད་སྐར་མ་20།